ཝའི་ལོ། ཏེ། ཏེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། बोलो सबको हमारा। སྐུ་ངོ་ཁྲོམ་སྟོན་དེ་རེད། འོ་དེ་རེད། ཅ་ལག་ལྷག་མ་པོ་རེ་དེ་གི་ཡིན་པས། ལམ་བར་གྱི་ཅི། ཁོ་དེ་ཁོ་གོ་ནི་འོར་ཕོ་མོ་ལ་སྐུ་ངོ་ཨ་ནི་ཁ་གོ་ནི་གོ་ནི་རྒྱ་སྐྱོར་དེ། དགའ་སྐྱོར་ཤ། ནང་ལ་ཟླ་བ་གཉིས་ཤི་མྱངས་ཟེར་ལས་ཤ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ། བལ་ཤ་ཐེག་ཅོ་བལ་མོ་ལོ་ཆ་ཡ་ཅོར་ད་པ་ལ། ད་དེ་རིང་ང་ཚོ་བེ་ལེ་ཀུ་པེ་འགྲོ་ཡ་ཡིན་འདུག་བྱས། ཨ་ནི་ཐེག་ཅོ། གུང་སེང་རྫོགས་རེད། ད་ཟླ་བ་གཉིས་གུང་སེང་། གུང་སེང་རྫོགས་ཤིག་སྐྱེལ་བ་འགྲོ་གི་ཡོད་དེ་རིང་། ཅི་ཟེར་ད་ཅ་ལག་དེ། ཁོ་རང་གི་ཀམ་པལ་ད་ཕྱིན། इसको तो ऊपर ले चलो, शो, इसी में देखो। चलो, सही। ཡག་དེ་རོ་ད་དེ་རིང་རོ། ཁ་སང་འདི་ནང་ལ་ངས་ཙི་ཙི་ཤི་ལ་ས། ད་གིན་ཞོགས་ཀས་ངས་གཙང་མ་བཟོས་ཡོད་པ། ཙི་ཙི་སིག་བ་དེ་ཙི་ཙི་ཆུང་ཆུང་སིག་ཀྲུར་ཞེས་སྙིང་རྗེ་འོ་དེ་ཤི་དོ། ད་ཤི་ཆེ་པད་སྐམ་པི་ས་ཤི་ཨ་ནི་ཉི་མ་གཡུག་ཤི་དོ་ད་ནི། འོ་དེ་ཡག་པོ་བྱས་གཞན་པ་དེ་པོ་རུ་པོ་རུ་དྲི་མ་ཡོད་ཚོ་ཁ་འུ་གི། ཧོན་ད་སི། འགྲོ་ཡིན་པ་དེ་རིང་དགོང་དག་ཆུ་ཚོད་5་པ་ཉིད་འབྱོར་བ་ར་ཐེག་ཆོག་ཚོ། 5་པ་ལ་ཁོ་ཚོ་སློབ་གྲྭ་སླེབས་ས་ཆོག་རེད། དེ་བཞིན་དེ་རིང་ང་ཚོ་ཆུ་ཚོད་9་དང་ཕྱེད་ཀ་10་པ་སུ་འགྲོ་ཡིན། ཨ་ནི་མེ་སོར་འགྲོ་དགོས་ནས་ཤར་རྒྱག་བེ་ལེ་ཀུ་པེ་འགྲོ་བཞིན་ཡིན་ལ་མེ་སོར་ཆུ་ཚོད་3་ཕྱེད་ཀ་4་སུ་འགྲོ་མ་རེད། ཨ་ནི་ཟེར་ཨ་ནི་དེ་ཅ་ལག་དེ་ཡ་བུ་ལོན་ཆེ། དེ་ཅ་ལག་ཁ་ཤས་ཨེ་འདྲ་ཞིག་ད་འདི་སྒོར་མོ་རེད། ངོ་ཤེས་པ་ཅིག་ཁོ་རེད། ཆ་ཡ་ཅ་ལག་རེད་འདི་ཆེ། སོ་ཤོག་ལ་ཟ་བ། བེག་ཅིག་ཁོ་མ་རེད། ཨོ་བེག་ཅིག་ཁོ་མ་རེད། ཡ། འདུག་སེ། ཅ་ལག་པེ་ཀིང་ཕལ་ཆེར་ཕལ་ཆེར་ཚར་སོང་། རབ་རྒྱས་སློབ་གྲྭ་སྐྱེལ་བཞིན་པ་དང་པོ། སློབ་གྲྭ་སྐྱེལ་ལྷོད་ལྷོད་བཞིན་འགྲོ་ཡིན་པ། དེ་རབ་རྒྱས་གཉེར་ལ་འགྲོ་རེ་བཞིན་ན་ཡང་ཁོ་ངུ་ནི་རྙོག་དྲ་ཡོད་ཤི། རེ་ཌི། ཨོ་ཁེ་རོ། རེ་ཌི་རེད། ཅ་ལག་གཞན་པ་ལྷག་མ་ཟ། གཞན་པ་གས་ལྷག་མ་ཟ། ངས་ཁ་སང་ཆུ་ར་ཞིག་འཐུང་སོང་། ཆུ་ར། དེར་ག་ལ་འགྲིག་ཡོད་དེ་མ་རེད། སྤོ་ཤོག་སྤོབས་ཤོག་ག་མེད་སྤོབས་འགྲིག་རེད། ཁ་སང་གཞིས་ཆགས་ལ་འགྲོ་ཞག་མ་གཉིས། ཆར་པ་མུ་མཐུད་འགྲོ་རྒྱ་ཚོ་ཡ། དེ་ཕྱིར་འདི་ཕྱིར་དུ་འགྲོ་གནམ་གཤིས་ཡོད་སིའུ་ཆེ་གཞིས་ཆགས་ད་ལྟ་དུས་ཚོད་དཔེ་སྐྱིད་པོ་གནམ་གཤིས། ད་དེ་ཡིན་ད། ཡ་དུས་ཚོད་ད་དེ། ཆོས་ཆོས་ལ་བའི་ལག་འགྲོ་ལ་ཆོས་ཆོས་ད་ཤི་ལོ། བའི་ལ། དྲན་པ་ཅན་འགྲོ་འགྲོ་བྱེད་དེ། ཨ་ཁུ་ཐུག་མ་ར་ད་དེ། དྲན་པ་ཅན་རང་འགྲོ་འགྲོ་བྱེད་དེ། ལི་ཡེ་ཤན། དྲན་པ་ཅན་ད་དེ་ཟས་སྐྱུ་བའི་ཤ་ལ་གང་ཆུང་བ་ཞིག་ལ་གང་ཞིག་རིང་བ་ཞིག་ལ་ཉང་ཡ་ལ། ཡང་ཞང་ལ་ཡིན་པ་ཟེར། ཨ་ནི་ཡག་པོ་ཅང་མ་ཟེར། I love. Yeah. Yeah. Well. Well. Well, ཨ་ཁུ་ཐམ། ལོ། ཡིན་ཡག་པོ་ཅང་ལོ། ཡ་འགྲོ། ཡ་འགྲོ་དང་ཚོ། སང་ཉིན་གཅིག་སེང་ཚུར་སླེབས་ཡིན་པ་ཧང་ཚོ། ཨེ་དེ། བའི། ཨ་ཤི་ལོ་བའི་ལོ། ཞོགས་པ་བདེ་ལེགས། Good morning. Good morning. ག་བ་དེ་ད་ད་ཅི་ཡིན། ཁོ་སྐྱག་འགྲོ་དེ་ཁོ་སྐྱག་འགྲོ་ཡིན། ཁོ་བེ་ལ་ཀུ་པེ་སྐྱག་འགྲོ་ཡིན། ཨ་ལེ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 ། ཨ་ཤི་ལོ་བའི། ཨ་ཁུ་བའི། ལྕགས་པོ་ཆེ། ཨ་ཤི་ལོ་མིག་ཆུ་ཤེས་བཏང་ལེ་ཤི། ང་ད་ད་ཤི་མིག་ཆུ་འདི་ཐེངས་ཙ། ཡ་ཡ་ཏུ་ཤེས་ད། ཡ་ཏུ་ཕྱིན་ཐོན་འགྲོ་ད་ང་ཚོ་ར་འདི་མ། ད་ཤར་རྒྱག་འགྲོ་ཡ་ད་ང་ཚོ་ཕན་ཆད་མེ་སོ་ན་འཛུལ་ཡ་མེད། མེ་སོ་མ་འཛུལ་ཡ་ཞིག་རྒྱབ་འགྲོ་ས་ཞིག་རང་ཚོ་རིང་རོཌ་ཏུ་ཕྱིན་ཐོན་འགྲོ་སོང་ཙང་། ཡ། འགྲོ་ལ་དེ་ཅོ། འགྲོ་ལ། ཨོ་ཁེ་རོ་ད། ཅ་ལག་འགྲོ་ལེ་མོ་ས་དེ་གི། ངས་ཡེ་བུར་དེ་ཁྱོད་ཚོ་ལི་དེ་རེད། ངས་ཅི་མ། ཡ་ད་དང་པོ་ང་ཚོ་འདུག་བྱས་མུ་ཏ་གི་ཁ་སང་ང་ཚོ་ལཱསི་ཀོ་མེན་ནང་ལ་རོ་བི་ཌིའོ་ནང་ལ། ཁ་སང་ལཱསི་བི་ཌིའོ་ནང་ལ་མི་ཁ་ཤས་ཀྱིས་མུ་ཏ་ཅིག་བསྟན་རོགས་བྱེད་ལབ་ཤི་རོ། སྙིང་རྗེ། ཨབ་ཌེ་ཊི་བྱེད་རོགས་བྱེད་ལབ་སོང་། འདུག་བྱས་ད་ང་ཚོ་འདི་མ་ངས་ང་ཚོའི་ནང་གི་མཱས་དེ་ལ་ནི་ཁོ་ཚོ་གི་འདི་ཡོད་རེད། ཁོ་མུ་ཏ་ནང་ཆེ་ཚོང་ཁང་ཡོད་རེད་བ། འདི་འདིར་མུ་ཏ་ཡི་ནང་མུ་ཏ་ནི་ཡ་ཨ་མ་མུ་ཏ་ཡི་ལ། སྐྱེ་དམན་ཡིན་མདོག་ཡིན་ད། དེ་མུ་ཏ་ཁོ་རང་གི་སྐྱེ་དམན་དང་སྙིང་རྗེ། སྐྱེ་དམན་ང་འདྲ་ཡིན་མདོག་སྐྱེ་དམན་ཡིན་མདོག་མུ་ཏ་ནི་ཡ། ཨ་ལེ། སྙིང་རྗེ། མུ་ཏ་གང་གི་ཡ་གམ་མེ། དོ་དོ་ཨ་ཅེ་ཇ་མིན་མེ། ཞིང་ཁ། ཞིང་ཁ་ཧོར་ཞུ་ད་བེར་བེར། ཁྲིག་ཁོ་ར་ཞིང་ཁ་མང་པོ་བཏབ་གོ་ར་ད་ཡ། མང་པོ་ལ་ང་ཚོའི་ཀེམ་གྱི་མི་ཚང་གཅིག་གི་ཞིང་ཁ་ཁོ་བཏབ་བསྡད་ཤི་རོ། དེ་ད་མ་ཟད་ད་ལྟ་རྒྱ་གར་དོ་ལ་ཨེ་འདི་ཞིང་ཁ་གཞན་པ་ཨེ་འདི་བཏབ་བསྡད་ཟེར་ཁོ་ཡོད་རོ། ན་ཡིན་ལོ་ཞིང་ཁ་ཡག་པོ་འགྲོ་བྱུང་ཟེར་ལ་ཡ་ཁོ་ཡོད་རོ། ད་སྐྱེ་དམན་རེད། སྐྱེ་དམན་ཡིན་མདོག་མདོག་སྐྱེ་དམན་ག་དུས་ཐུག་ན་སྙིང་རྗེ། རང་ཚོའི་འཚེར་པོ་ཤོད་དུས་ལག་པ་ཡིན་ཐལ་མོ་སྦྱར་ཁ་སང་སླེབས་རོ། ཐལ་མོ་སྦྱར་ཤོད་ཤོད་སླེབས་འགྲོ་བྱེད་དེ་ཡང་ཚོའི་ཨེ་འདི་ཤི་ར་ཡེ་འཚེར་གི་འདུག་སྙིང་རྗེ། ཁོ་རང་ཡིན་ལ་ཞིག་ཡོད་ར་སྐྱེ་དམན་ལ་སྙིང་རྗེ། ད་དེ་སླེབས་ན་ཁྱོད་ཡོད་འདི་བྱེད་པོར་བདག་འགྲོ་ལེགས་ཡོད་ར་སྙིང་རྗེ། ག་དུས་ཐུག་ན་ཨེ་འདིར་ལངས་ནོ་ཁོ་ར་ལབ་སང་བ་ར་ད་ལྟ་སླེབས་སོང་ཨེ་འདི་འགྲོ་འགྲོ་སྙིང་རྗེ། མུ་ཏ་གི་ཚོང་ཁང་དེ་ད་ངས་ནེགསི་ཊའིམ་བསྟན་འོང་ར། མུ་ཏ་ད་ལྟ་ཁོ་རང་ཞིང་ཁར་འགྲོ་ཤག་ལས་ཀ་ལ། ཁྲག་ད་འདུག་སེམས་ཁྲལ་མི་འདུག་དེ་ཚོང་ཁང་ཡག་ཐག་ཆོད་གྲ་རྒྱས་ཐག་ཆོད་རེད། ཚོང་ཁང་ཡག་ཐག་ཆོད་གྲ་རྒྱས་ཐག་ཆོད་རེད། ཨེ་འདི་རེད་ར། ཨེ་འདུག་སེ་འགྲོ་གི་འགྲོ་ཤོག་ཡག་པོ། ཨ་འདི་དཔེ་ཡག་པོ་འདུག་ཨ་ནི་མུ་ཏ་ཁོ་ར་ཚོང་ཁང་དང་ཁང་པ་དེ་ཚོ་མཐོང་ར་བློ་བདེ་པོ་འདུག་ངའི་སབ་སི་ཀ་རའི་བར་བི་མང་ཆེ་མཐོང་ན་ད་བློ་བདེ་པོ་ཡོད་ར་སྙིང་རྗེ། ད་ང་ཚོ་ཚང་མ་གི་ཧ་རུ་བོ་རུ་ཕྱིན་ནི་ཨ་ནི་ཁོ་ཅིག་མི་ཅིག་གསོན་པོ་ཡ་གསོད་ཐུབ་པ་བྱུང་ར། མུ་ཏ་སྤྲོད་ར་དེ་མུ་ཏ་དེ་སྤྲོད་དེ་ཤི་རེད། ཨེ་དེ། དེ། ཁོ་མུ་ཏ་དེ་རུ་དེ་ཤི། ལ་ང་ཟུར་ཏག་ཏག་ཚུགས་སོང་། ད་སུ་ཟེར། ལིས། ཏག་ཏག་དེ། कैसा है, ठीक है? ठीक है, चलो। वाह, तुमको दिखाओ बोल रहा, हम तुम्हारे पास गया अभी। किधर गए? हाँ, हाँ। पंप से इधर गया। पंप सेट गया। ठीक है ना अभी? अभी हम जा रहे हैं बेलाकोबे, ठीक है? बच्चा पहुंचाने जा रहा है। अभी कैसे है? ठीक है ना? ठीक है, बढ़िया। ठीक है। जमीन अच्छा है? अच्छा है। जी। तो मत दे दो। ठीक है। टेस्ट ले बोलो सबको, हमारा आदमी लोग बोलता है तुमको थोड़ा फोटो दिखाओ बोलता है। ठीक है बोलो। ठीक है। हाँ। अच्छा है। अच्छा आएगा, हाँ, पर बाद में नेक्स्ट टाइम। लो, या, या। ཏག་ཏག་ཐུག་ཡས་ཅག་ལང་ཀ་ལ་དེ་ཁོ་འདི་ནས་ཞིང་ཁ་ཚུར་སླེབས་བསྡད་དོ། ཡ་ཡོང་དུ་རེད། ཨ་ནི་ཁོ་རང་སྦག་སྦག་བཏང་ནས་ཡག་ཐག་ཆོད་འགྲོ་དེ་ཤི་པ་ཟེར་དོ། རྐང་པ་ཡག་པོ་དྲག་ལ་ཁོ་རང་རྐང་པ་གཅིག་ཏིས་ཅིག་ད་ལྟ་ཡག་པོ་ལ་ན་ད་ཡིན་ནི་ཀྱོག་ཀྱོག་འགྲོ་ཏིས་འདུག་མི་ཤེས་ཁར་གུ་ཁྱེར་ནི་ཡིན་ནི་སྦག་སྦག་བཏང་ནས་འགྲོ་སྐོར་དང་ཉག་སྨད་རེད་སྐྱེ་དམན་སྐྱོན། ཡིན་མདོག་ཁ་ད་ཡིན་ཅིག་འགྲོ་ཁོ་རང་རང་ཡིན་ཅིག་ད་ཡག་ཐག་ཆོད་འགྲོ་ཡར་ད་ཁོ་རང་ད་སེམས་ནས་མེར་རོ། ལགས་སོ། ནེགསི་ཊའིམ་ངས་ཉི་མ་ཞིག་ལྷོད་ལྷོད་བྱས་ན་ཡིན་ཁོ་རང་ཚོང་ཁང་དང་བྱས་ཏེ་ཉི་མ་ཞིག་བསྟན་འོང་ར། ཚང་མ་ཨབ་ཌེ་ཊི་ཡག་པོ་ཞིག་བྱེད་འོང་། ད་ད་ལན་ཏང་ཚོ་ཞོར་ལ་འགྲོ་ཆ་སོང་ལམ་ཁ་ལ། བེ་ལ་ཀུ་པེ་འགྲོ་ཡ་ཞོར་འགྲོ་ཞིག་མཐོང་སོང་། ཡ་ཡ་ལགས་སོ། ཡ་ད་དུ་ཡིན་ར་ཏིས་རེས་ཕྱིན་པ། ཐེག་ཆུ་གང་དུ་ཉལ་ཤི་ད་ཁོང་ཚོ་ཁ་པོ་ལོ་ཉལ་ཤི། ཁ་པོ་ལོ་ཉལ་འདི་ཤི་ནི། དེ་བྱས་ཨམ་རུ་སེང་ཁྲུད་ལ་ས་ལ་ང་ཨམ་རུ་བཙོང་ཡས་དེ། ཝའོ། ཆེ། ཨམ་རུ་གཅིག་ལ་སྒོར་མོ་50། ཨམ་རུ་གཅིག་ལ་སྒོར་མོ་50་ལ་སི་ཝའོ། ཡིན་ཡིན་གྱི་ར་ཆེན་པོ་ཤུད་ཨམ་རུ། ཆེན་པོ་ཡོད་དོ། ག་ནས་ཨམ་རུ་ག་ནས་ཡིན་ལ་སི། གང་ཞིག་གང་ས་གཅིག་རེད་ས་ཆེན་པོ་ཆེ་ཤི། ཐེག་ཆུ་ཨ་མ། ཨམ་རུ་ཟ་གི་ཨམ། ཨམ་རུ་ཡ། ཨམ་རུ་ཡོད་ཞིམ་མདོག་འདུག་མེད་ལ་ཟ། ཡ་འདི་ ཟུར་ཚ་བྱུང་འདི་སྟེ། སེ་བར་ས་ལུ་འདུག་ཨ་མ་ཞིམ་མདོག་ཁ་བྲལ་འདུག་མ། ཨ་མ། ཟ་གི་མེད་ཡ། ཞིམ་མདོག་ཁ་བྲལ་འདི་ལ། འདི་སྟེ་ཚ་བྱུང་འདི། དེ། ཨ་མ་ཞི་མི་གེང་མར་འདི་སེ་ཞི་མི་གེང་མར་ཡ། ཡོད་ཞིམ་པོ། ཚ་ཞིམ་པོ། ཨོ་ད། ཧྲུལ་པོ་ཆེན་པོ་བྱེད་འོ་དེ་ཡིན་ཧྲ། ཧྲུལ་པོ་ཆེན་པོ་བྱེད། ཁྱེད་མ་ཞིམ་ཚ། ས་ད། ཆུ། ཆུ་ཡ། ཡ་ད་འབྲུག་འབྲུག་ཆུ་བ་འདུག་ར། དེ་ནས་ཞི་འཇམ་ཆུ་ཚོད་1་དང་ཕྱེད་ཀ་ལྷག་ཙམ་བཏང་ལེར་ཆུ་ཚོད་1་ལྷག་འགྲོ་སོང་། དེ་འདྲ་ཆུ་ཚོད་2་འགྲོ་བ་དང་། གཉིས། ཅོན་ཐོན་ལ། གཉིས་འགྲོ་ར་གཉིས་ཙམ་འགོར་གི་ད་ལྟ་མེ་སོར་ཚོད་ཆག་འགོར་གི་ད་ལྟ། མེ་སོར་ཕར་ཆུ་ཚོད་1་ཆག་འགོར་ར། ཡ་ལུག་ཚེ་སྟེང་ནས་ཆོག་ར། གྲོད་པ་ལྟོགས་ཡིན་འགྲོ་བྱས། ཆུ་ཚོད་3་བཏང་ལས་བབ་ཆགས་རྒྱག་སོང་། ཁོ་ཚོ་ནི་སྐྱིད་པོ་ཉལ་འདི་བཟང་མོ་འདི་འཇམ་འདི་རེད། བུ་ཆེན་འདི་ལ་ཅིག་ཟ་བ་ཐེག་ཆོག་ཅིག་ལ་ཟ་ག་ཤོག་ཁ་ཟ་ཡ་ཐེག་ཆོག་བར་གར། ཡིན་གྱི་རེད། ཧེ་བི་ཡེ་བར་གར། ཡག་པོ་འདུག་ད་ཟ། ད་ཟ་ཐེག་ཆོག་ཞིམ་པོ་དང་། ང་ཚ་བར་དང་། ཇུས། ཁ་ཤར་ཅ་པ་བ་ལེ་གི་བི་ཐེན་འདྲེ་ཡིན་ཁོ་ལ་ཉན་པ་ས་ཡི་ཞེ་རྒྱ་གར་དེ་པར་རྒྱ་རོ་ཤེས་སོ། ཨ་མ་མ་ཚ་ལ་ཀེ་ཤེ་ཐེག་ཆོག་ཡ་ཟི། ཐེག་ཆོག་ཡ་དུ་སུ་ཐོན་འགྲོ་ཡིན་དང་ཟི་ཤར་སྐྱ་རོ། ང་རྒྱ་གར་འཇར་གྱི་རྫུན་མ་ཤེས། མ་ར་ཁོ་ར་ཁྲོམ་རེ་ག་ལ་བར། ཨ་ཡོ། ད་ཆ་བལ་ཡུལ་ནང་སློབ་གྲྭ་དང་། དེ་དངོས་གནས་ཁྲོམ་དེ་ནས་འདུག་ཡ། དེ་ཀུན་དགའ་ཁྲོམ་དེ་འདི་རེད་འོ་དེ་རེད། ཅ་ལག་སྐོར་ས་ཀྱི་དེའོ། ཨོ་ཀེ་ར་ཨོ་ཀེ་འགྲོ་ས་དེ་དོ། དེ། ཅ་ལག་ལྷག་མ་པོ་ར་དེ་ཁྱེར་བས། ལམ་བར་གྱི་ཅི། ཨོ་ཆེ་ད། ད་འདི་དཔེ། ཡ། ད་འདི་སེམས་ད། ཨེ་དེ། འོ་འདི་ཡང་ཆ་བར་ས་སེམས་ཁྲལ་སྐྱོ་ར་ཞིག་དེ། ཆ་བར་ས་དང་ཁོ་ལ་ཉན་དེ་དོ་ཆ་བར་ས་ཆ་བར་ས་བར་བར་གཅིག་ལན་གཅིག་ལན་བར། བར་དེ་ཤིང་རེད། ཐང་མེད་དང་རུ་ཞུ་ཆེན་པོ་ཞིག་འདུག་ཨ། ཨེ་ཁོ་རེ་ཁོ་ཁོ་ཁོ་མ་ཞིག་ཡིན་ཟེར་ན་ཞིག་ལ། ད་དང་པོ་དེ་ཁོ་གོ་ནི་འུར་ཕོ་མོ་ཟེར་ཁོ་ཁོ་ཨ་ནི་ང་ཚོ་གོ་ནི་གོ་ནི་རྒྱ་རྒྱ་དེ། ཝེ། ཨེ་ཇིང་དེ་འོན་ཅི་ཡོད་སིང་སོང་འདུག་སྟེ། གཅིག་བྱས་ན་མི་འདུག་གི་ཡིན་ཀྱང་ཁོ་ཚོ་བཏང་ནས། དེ་རིང་ཀོ་ལེ་ག་མེ་ཆི་རེད་འདུག་ཁོ་འདི་ཡོད་ཧ་མོ་སོ་ཏུ། ཨ་མ་ཏན་མེ་འོང་སུ། དགོང་དག་དེ་རིང་དགོང་དག་དགོང་དག་མ་ཤི་ད་ཆུ་ཆུ་ད་ཆ་གོ་ལེ་མ། ཨ་ནི་ཀོ་ལེ་ཕར་སི་ཤོ་རེད། ཤོ་མ་ལེ་མེ་ཤི་ད། ཡ་འདུག་སེ། ཀུན་དགའ་ཡི་ཞི་ཅང་ཅ་ལག་ཞིག་མངགས་སོང་། འོ་དེ་ཁྱེའུ་ཀུན་དགའ་དེ་ཐུག་སོང་ཧོང་སུ་ལ་ད་དེ་མ་འགྲོ་ཡིན་པ། ཡ་དེ་ད་ག་སེ་ཁོ་ར་དེ་དེ་དགུ་དེ་རེད་ད་ཁོ་ཁྲོམ་ཁྲོམ་དེ་ཁོ་རང་མ་རེད། ཡ་དངོས་གནས་རེད་བསམ་ཡ་བཞག་མིན་ད། ཡ་ཡ་འདུག་སེ་རེད་འགྲོ་ཡིན་ད་དེ་རིང་མ་ད་བེ་ལེ་གི་བུ་ཚོའི་ཆགས་འགྲོ་རེད་རོ། ཆུ་ཚོད་ཕྱེད་ཀ་རེད། གཅིག་མིན་འགྲོ་མ་རེད། གཅིག་གོ་ཕྱེད་ཀ་གཅིག་ སྐར་མ་40། སྐར་མ་45་ཟེར་ཨ་འདི་རེད། ད་ལོས་ལོས་བཞིན་འགྲོ་ཡ་རེད། མ་རེད། ཨ་འགྲོ་ར་དེ་སྐྲག་རེད་ད་སྙིང་རྗེ། ཡ་ཡ། ཡ་འདུག་སེ་བེ་ལེ་ཀོབ་སླེབས་སོང་། ད་བེ་ལེ་ཀོབ་ལ་ང་གསང་བ་ཞུ་རྒྱུ་འདུག་ད་དེ་མ། तुम्हारे घर में माँ ཚང་མ་སློབ་གྲྭ་འགྲོ་ཡ་རེད། སློབ་གྲྭ་འགྲོ་ཡ་རེད་ད། སྒམ་སྐོར་ལྕགས་སྒམ་ཡིན་ནོ་གི། སློབ་གྲྭ་སླེབས་སོང་ད་དང་པོ་ཀེམ་དང་པོ་ཉོབ་ཆ་དེ་སྐྱེ་འོ་ཡ། ཉོབ་ཆ་དེ་སྐྱེ་ཨ་ནི་ཡ་ཛི་ཡོ་ད་ལྟ་ཚོད་ཨོ་ཙི་ཤིན་ཟེར་གཉིས་དེ་ཆེ་བ་གསུམ་པ་ད་ལྟ་ཡིན་མིན་ད་ཁོ་ལྟ་ར། གསུམ་པ་ཁོ་ཉལ་ལ་འདི་ཆེ་བ་ང་སེམས་ཁྲལ་ཞུ། ཨོན་ལན་ཅ་ལག་ཤམ། ཡ་དེ་ཤེས་ཉོབ་ཆ་རྒྱག་ས་ཡིན་པ་ད་ང་ཚོ། ཁོ་ལ་ཉོབ་ཆ་རྒྱག་ས་ཡིན་དུས་ཤིག་ད་སློབ་གྲྭ་ལ་འཛུལ་འགྲོ། ད་ང་ཆ་ཤི་ཐོན་དེ། དེ་ག་ད་ཏིས་མ་ཏྲ་ཤི་ལ་བཟོས། ཏིས་ག་འཛུལ་ལ་ས་དེ་མ་ཉོབ་ཆ་ཆ་ཅིག་དང་། A few moments later. ཡ་དེ་སློབ་གྲྭ་ནང་སླེབས་སོང་། གེ་ཊི་ཀ་ལར་ཡག་པོ་བཏང་ཤག་ཁོང་ཚོ། ནང་ལོགས་བཏང་མི་འདུག་ངས་འདི་ཟུར་དུ་པར་ཀིང་བྱས་ནས་བཞག་འོ་ལན་པ། ཡ་ཡ་འདི་སོང་ང་ཚོ། ཨ་ཚ་པོ་ཡ། ཡ། ཨ་ཤ་སི། ཡ་དུས་ནང་ལོགས་པར་ཀིང་བྱས་པ་དེ་མ། ཁྱིམ་ཚང་ནང་ལོགས་འགྲོ་ཡིན། ཁྱིམ་ཚང་ཚུར་ཁོ་ཡི་17། 17་རོ། 14། 14། ཨོ་ཁྱིམ་ཚང་14། ཡ། དེ་ཆོ་ཁ་ལ་སློབ་གྲྭ་ལས་ར་སྐྱིད་སིང་ཆགས་ལ་སེ། ནང་ལ་ཞུ་མྱངས་ཟེར་ད་ནི་ཨ། ཅ་ལག་མ་ཐུབ་གི། ངའི་བུ་ནི་ཀྲོག་ཀྲོག་ཞིག་ཤི་ཁྱོད་པི་ཤ་འགྲོ་གི་མེད། ཉེན་ཁ་འདུག་ཁ་ལ་ཤི་ལ། ཁོ་ཚོ་པི་ཤ་གཏུམ་ན་ཇི་རོགས་སུ་ནི་འདི་བུ་རུ་མཐོང་ཡག་གི་རུ་འདུག་ཁ་རུ་འདུག་ད་སློབ་གྲྭ་ལས་ར་སྐྱིད་སིང་ཆགས་ལོས་འདུག་ཏེ། བུ་ནི་སློབ་གྲྭ་ལས་ར་དགའ་སྐྱོར་ཤག་ནང་ལ་ཟླ་བ་གཉིས་ཤི་མྱངས་ཟེར་ལས་ཤག་ཟླ་བ་གཉིས་ལས་ཀ་ཤི་ཁུ་རེད་ཟེར་ལས་ཤག་ད་འགྲོ་འགྲོ་ལ་ད་འགྲོ། ད་འགྲོ། འགྲོ་ར་ད། ལགས་སོ་ད་འགྲོ། ད་བེག་སུ་ཀི་རིང་ཡིན་ཁྱོད་ར། ཡིན་ར་མ་སྙིང་རྗེ། ཡོད་པ་ལ་ཁྱོད། བེག་ཀི་ཡ་ད་པ་ལ་གོམ་ཟེར་ད། ཚོང་རྒྱག་འགྲོ་ད་ཀི། ཨ་ཡོད་པ། འདི་ཁོ་ར་ཡོད་ཅི་གོ་དེ་དེ་ཟུང་པར་ནེ་པ་བྱས་ཤི་དེ། འགྲོ་འགྲོ། ཅི་ལ་མང་ང་ཀེ། འགྲོ་ཅང་ཅང་། དེ་སུ་ལབ་ཏུ་ལེས། ཁྱིམ་ཚང་ལེས་ཁྱིམ་ཚང་14་ར་ད་ཅང་། ལབ་ཏུ་ལེས་སུ་ལེ། ཁྱིམ་ཚང་སླེབས་ལེ་ཧོ་ན། བའི་ལེ། བའི། ཁོ་བསྡད་མེད། ཁོ་ལོ་དེ་རང་ཚོ་ཅི་ཡིན། ཡིག་ཚད་ཡག་པོ་བྱུང་ལོས། ཨོ་སི་བྱུང་ལ་སོས་མ་ཡོང་། ཨོ་སི་བྱུང་སོས། དུ་བར་ད་ཨོ་སི་བྱུང་འགྲིག་གོ་རེད། ད་ཡིན་ད་བསམ་ཆེ་ང་ཚོ་ན་ཡོད་ད་ཡིན་མི་ཤེས་ད་ད་རོ་ཡག་པོ་བྱུང་ཡོད་ཟེར་ར་དེ་རེད། ད་སྐྱིད་ཏིང་ཕྱིན་དེ་ལ་ད་ལེ་ལོ་ལ། ད་ཚང་མ་ལེ་ལོ་ར་ཡ། ལེ་ལོ་ལ་ནི་ཡ་འདི་མ་ཤེས་མེད་ཤེས་ཡ། ད་བུ་དེ་ཨིན་ཇི་འགྲོ་རེད་ལ། མ་ཤེས་མེད་ཤེས་ཡིག་སྦྱང་མ་ཤེས་ཡག་པོ་ཤེས་ནི་གོ་ཏོ། བསམ་ཆེ་ག་ཚོད་ལྷག་རེད་མ། གསུམ་ལྷག་རེད། ལཱསི་ག་དུས་རེད་ཅི་ན་ག་ཚོད་ནང་རེད། ལཱསི། ཕྱི་ཟླ་གསུམ་པ་27་རོ། ཡ་ཡ། མ་ས་གསུམ་པ་27་ནང་རྒྱབ་ཞུ་དོ། ཉི་མ་ཡིག་ཚད་ཅིག་དང་རྒྱབ་ལ་བརྩི། མི་མང་འདུག་བདུན་ཕྲག་གཅིག་མང་པོ་བདུན་ཕྲག་གཅིག་ཡོད་རེད་ཁ་ཤས། ཞག་མ་ལྔ་གང་ཅི་མང་ཅི། ཨུ་སེ་ད་བུ་མོ་ཡིག་ཚད་ཡག་པོ་བྱུང་སོང་ཟེར་བ། འོན་ཏེ་ཁོ་རང་དེ་ཁྱིམ་ཚང་ནང་སྐྱེས། ད་དེ་ནང་ལོགས་སེ་ཊ་ཨབ་པོ་རེ་ཚར་སོང་། ད་ང་ཚོ་ད་དེ་མ་ཐོན་ཡིན་པ་ད་འདི་ཏིས་ཁ། ཨ་མ་ས་དེ་རིང་བེ་ལེ་ཀུ་པི་དེ་འོ་ན་ཧོང་སུ་དེ་འོ་ན་མེ་སུ་དེ་འོ་ན་གོ་མ་སེ་དེ་ད་ཕར་ཕྱིན། ཤར་རྒྱག་འགྲོ་ན་ཧོང་སུ་ལ་བསྡད་ན་དེ་རིང་མེཆ་ཅིག་བལྟ་ཡ་རག་གི་འདུག་ཀོ་ལེ་གལ་གྱི་སའུཐ་ཀབ་ཅིག་ཨོ་ཚོ་མ་སྟ་དེ་གི་དེ་བྱས་དང་ཅི་དེ་མ་འགྲོ་ཨ་ནི་བའི་ཨོ་ཀེ། ད་བུ་ལ་ཐེག་ཆོ་ཨོ་ཀེ་ཐེག་ཆོ་མང་ནོར་གི་ཨེ་ཡའོ་ཅང་མེ་ཞུ་དང་། ཨོ་ཨེ་ཡའོ་ཅང་མེ་གོ་ཡོད་དོ་ཡོད་ཡོད་ཡོད་འགྲོ། ཨེ་བུ་ལ་ཡག་པོ་སྦྱང་བ་རེད་ཁ་ཚི་ཨང་རྩིས་དུ་སྐྱོ་ལེ་ཤི་ལ་ས་ཤི་ན། ཤི་ན། ཀེ་ད་ལྟ་ཏུབ་ལ་ཏུབ་མི་ཤི་ཡིན་དོ། ཀེ་ཁོ་ཚང་ཏ་ཏུབ་ཀི་ལ་ནི་ཏ་ཏུབ་ཏུབ་གོ་ད་ཡིན་དེ་འགྲོ་ཤི། ཏ་ཏུབ་ས་ཡིན་ཏུབ་ལ་ནི་ས་ཡིན་ས་ཉི་མ་རོ་ཧོ་དོ། ཨ་ཧོ་ཙ། གཏུབ་མ་གཏུབ་མི་ཤེས། སང་ཉིན་གཏུབ་དགོས་ཡོད། སང་ཉིན་མར་དང་། ཨོ་ད། པོ་ཆི། ཡ། བའི། ཡ། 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 ད་ཤ་ཡ་དེ་ཁོ་ད། འགྲོ་ན། བའི། ཡ་བའི། ལོ། ལྕགས་པོ་ཆེ་ཡ་ལོ། ཁ་དུག་ལོག་དུག་ལྕགས་པོ་ཆེ་ཨ་ནི་དེ་ཁ་ལག་ཡག་ས། ཆུ་མང་པོ་འཐུང་ཆུ། ཆུ་ཡོད་མང་པོ་འཐུང་དང་ཆུ་མང་པོ། ཡ། བའི། འགྲོ་ན་ལོ། བའི། བའི། ཡ་ད་དུ་ཅེ་ཀེམ་དང་པོ། ཁ་ལག་ཅིག་ཟ་བཏང་ཚུལ་བ་ཧོང་སུ་ཐོན་ཡིན་པ། ཨ་ནི་དགོང་དག་ཆུ་ཚོད་7་དང་ཕྱེད་ཀ་དོ་ཅིག་ལ་ཀོ་ལི་གལ་དང་ཧོང་སུ་ཊིམ་ཨེ་གི་མེ་ཆི་དོ་འོ་དེ་ལྟ། ཨ་ནི་འདིར་དགོང་དག་ཧོང་སུ་ལ་བསྡད་སང་ཉིན་ཞོགས་ཀས་ཨ་ནི་འུ་ཐུག་ཁང་གཞིས་ཆགས་ཐོན་འགྲོ་ཡིན་མ་རེད། རོ། དེ་བ་ཆེ་ན་ང་ཚོ་བེ་ལེ་གི་བསྡད་དགོས་བསམ་སོང་ཡ། ཨ་ནི་བེ་ལེ་གི་བསྡད་ནི་དམིགས་བསལ་བྱས་མི་འདུག་ཞོགས་ངོ་མེ་སུ་ཐོན་ཡིན་པ། མེ་སུ་ལ་གཞིས་ཆགས་འགྲོ་ཡ་རོ། དེ་བཞིན་ད་ཧོང་སུ་ལ་བསྡད་བྱས་ན་དགོང་དག་མེ་ཆི་གཅིག་ལྟ་ཡ་ར་འུ་ད་དུ་ཕྱིན་ནས་ད་ང་ཚོ་ཧོང་སུ་ལ་བསྡད་མ་རེད། ཡ་ཡ་དུ་སེ་ཐོན་འདྲེ་མོག་མོག་ཟ་ཡིན་རོ། དུ་མོག་མོག་ཞིམ་པོ་འགྲོ་བྱུང་ཀེམ་མོག་ཞིམ་པོ་བྱུང་སོང་། ཁོ་རང་ཚོ་བི་ལི་ཤི་གི་ཟ་མ་ཞིག་འདུག་བི་ལི་ཤི་སུ་རེད། བི་ལི་ཤི་སྒྲོལ་མ་ཚོ་ཡོད། སྒྲོལ་མ་ཚོ་ཨ་ཅག་ར། ད་ང་ཚོ་ཨ་འོ་རེད་རྒན་སྒྲོལ་མ་ཚོ་གི། རྒན་སྒྲོལ་མ་ཚོ་ཨ་འོ། རྒན་སྒྲོལ་མ་ཚོ་ཨ་ཅག་འོ་དེ་གི་ཟ་མ་ཀེམ་དང་མོག་མོག་ཡོད་ཞིམ་པོ་འདུག་མོག་ཞིམ་པོ་བྱུང་མོག་ཞིམ་པོ་བྱུང་སོང་། ཡ་ཡ། སུ་བྱེད་ད་ཐོན་འོང་རང་ཡིན། ཨི་སིམ་དེ་སུ། དེ་དེ་དེ་སོང་། དེ་ཚོང་ཡག་པོ་ཡོད་འགྲོ་གི་རེད་སོང་། ད་མི་ཡག་ཆེ། དེ། དེ་སོང་། ད་དེ་མ་དེ་ཚོང་བ་ཤི་རྒྱུ་དང་། ལིང་ཀ་ལ། མཉམ་འབྲེལ་ཡིན་ན་ཀེམ་དང་པོ་ཡིན་ན་ཅིག་རེད་ཟེར་མང་པོ་ཤི་རྒྱུ་ཤི། ཡ་དུ་སེ་ད་ཐོན་འགྲོ་ཡིན་སོང་། The next day. ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ་ད། ད་དུ་སེ་གཞིས་ཆགས་སླེབས་འགྲོ་ཡོད། གཞིས་ཀེམ་ལ་སླེབས་འགྲོ་འདུག་ར། ཨ་ནི་ཁ་སང་ཡེ་བི་ཟི་ཆགས་སི། ཞོགས་ཀས་ཕར་བེ་ལེ་ཀོ་བི་འགྲོ། དེ་ནས་ཧོང་སུ་འགྲོ། ཕུཊ་བོལ་ལྟ་བྱས་ཐང་ཆད་ནས། ཨ་ནི་བེད་ཁོ་རང་གཉིད་ཤོར་མཚན་ཁོ་ར། ཨ་ནི་ཞོགས་ངོ་ཐོན་པ། ཧོང་སུ་ཚུར་ཐོན་ད་དེ་གཞིས་ཆགས་སླེབས་སོང་། ད་དེ་གཞིས་ཆགས་སླེབས་འགྲོ་རེད། ཀེམ་དེ་ཐུང་ད། འོན་ཏེ་གཞན་དང་པོ་ཕུཊ་བོལ་ལྟ་ཡིན་པ། ང་ཚོ་ཕུཊ་བོལ་ལྟ་ཀོ་ལི་གལ་དང་ཧོང་སུར་མེ་ཆི་ཡི་གྲབས་རྩེས། ཨ་ནི་ལཱ་སི་ཊི་མེ་ཆི་དཔེ་ཆེ་བོ་གུ་རུ་དང་གོང་དུ་ཚོད་ཆེ་བོ་གུ་རུ་གུ་རུ་འགྲོ་ཆེ་ཆེ། ཨ་འདུག་ཆེ་རུམ་ལས་རང་ཉིད་ག་འདི་ཤོར་ཧ་གོ་མ་སོང་པ། ཞོགས་ང་རྐྱང་ཐོན་ཅིག་ལབ་ས་ཐོན་པ། ཨ་ནི་མེ་སོ་ལས་ལས་ཀ་དམིགས་བསལ་མེད། ཨ་ཚུར་སླེབས་ཡིན། ད་དེ་ནང་སླེབས་སོང་། ད་ནང་སླེབས་དུས་རབ་རྒྱས་ལུང་ལ་ངར་ད་ཨེ་ཅོ། ཀྲུ་པ་རྒྱལ། ཡ་རེད་མེད་ན། རབ་རྒྱས་ཁ་སང་ཁབ་རྒྱག་ཡོད་རེད། ཁབ་ཚར་བཞི་རྒྱག་པ་དང་ཁྱི་ལ་སོ་རྒྱག་ན། ཚར་བཞི་བ་དེ་དེང་གི་བཅོས་རྒྱག་རུ་ཆེ་ལན་པ་འགྲོ་རེད་དང་། ད་གོ་ག་འདི་རེད་བྱས་ན་གང་ཞིག་ཐོན་ལེ་མེད་ས་རེད་ད་ན་ཕན་ཆད། ལེ་མེད་འགྲོ། གོ་ཤེས་ཤིག་ཨ་ཕ་ཨ་ཕ་ཡུལ་གོ་དྲིན་རབ་རྒྱས། ཨ་ཕ་ཡུལ་གོ་དྲིན། ཨ་ཕ་མཐོང་མོ་ས། ཨ་ཕ་མཐོང་ས་ཁྱེད་འགྲོ་ས་དོ་གོ་དྲིན། ཨ་ཁུ་ནས་འདུག་ཨ་ཁུ་མཉམ་དྲིན་པས། ཨ་ཕ་མཉམ་དུ་ཁྲིད་མེད། ཨ་ཕ་ཨ་མ་ཁྲིད་མེད། ད་སེ། ཨ་པོ་ཆུ། ཁབ་རྒྱག་སེ། ཁབ་གོ་རྒྱག་སེ། སྙིང་སྡུག་པ་པོ་ཆུ། ད་སུ་ཉོས།